ཨོ། ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་གི་ང་ཚོ་འཛིན་གྲྭ་དེ་དྲི་ཚིག་གི་སྐོར་ལ་འདུག་ཆགས་བསྡད་ཀྱི་འདུག་དྲི་བ་དང་འདི་ག་ཚོད་དྲི་བ། སྔོན་ལ་དྲི་ཚིག་དྲི་བ་གི་ཚིག་རེད་བ། ཨོ་འདི་སྐོར་ལ་ཆགས་ཀྱི་འདུག་ཨ་ནི་ལགས་སོ། དང་པོ་དེ་ང་ཚོ་དབྱིན་སྐད་ཀྱི་ཐོག་ནས་དྲི་བ་ལབ་ཡ་ཞིག་རེད་བ། དྲི་བ། ཨོ་དེ་ལ་questions ད་ལྟ་གང་གི་ཚིག་དེ་རེད། Question ཨོ་དེ་རེད་དེ། ཨ་ནི་དེ། རྒྱ་སྐད་ཀྱི་ཐོག་ནས་ང་ཚོ་དྲི་བ་དྲི་ཡ་དེ་ལ་问题ལབ་དང་问题问题། 问题ལ་འདི་ག་ཚོད་གཅིག་ནས་དྲི་བ་ལ་རེད། གཉིས་ནས་དེ་དཀའ་ངལ་འདྲ་བོ་གཅིག་གོ་འགྲོ་གི་འདུག་ཨ་ནི་ཡིན་ན་ཡང་ང་ཚོའི་དྲི་བ་འདི་ད་ག་རང་ཁོ་ཏག་ཏག་问题ཟེར་གི་འདུག་ཨོ་འདི་རེད། 问ཟེར་འདི་ག་ལ་ལབ་པ། 问题ཟེར་དྲི་བ་དྲིས་པ། ཨོ་འདི་འདྲ་གོ་གི་རེད། ལགས་སོ། ཨ་ནི་དང་པོ་དེ་ང་ཚོ་འདི་ལ་བོད་སྐད་ཀྱི་ཐོག་ནས་ག་རེ་ལབ་ཡ་ཞིག་རེད་བ། ག་རེ། འོ་དེ་ལ་ཨ་ནི་འདི་དང་མང་ཆེ་བ་ཧ་གོ་གི་རེད། དེ་དབྱིན་སྐད་ཀྱི་ཐོག་ནས་what what འོ་དེ་རེད། ཨ་ནི་རྒྱ་སྐད་ཀྱི་ཐོག་ནས་དེ་ལས་ཀྱི་ལས་ལ་什么什么什么འོ་དེ་རེད། ཨ་ནི་དེ་ང་ཚོ་བོད་སྐད་ཀྱི་ཐོག་ནས་ག་པར་ལབ་ཡ་ཞིག་ག་པར། ག་པ། ཡོད་ཤེས་དེ་ཁ་ཤས་ཁ་ཤས་ཀྱིས་ག་བ་ལབ་རེད་ལབ་ཡ་དང་ག་བ་ག་བ། འོ་ག་བ་ལབ་ཡ་དེ་ལ་ཨ་ནི་ང་ཚོ་དབྱིན་སྐད་ཀྱི་ཐོག་ནས་where where འོ་དེ་རེད། ཨ་ནི་དེ་ལ་རྒྱ་སྐད་ཀྱི་ཐོག་ནས་དོན་དག་གཅིག་པ་ཡིན་པ་ལ་རྒྱ་སྐད་ཀྱི་ཐོག་ནས་ག་རེ་ཟེར་སོང་། 哪里哪里འོ་དེ་རེད། འོ། ང་ཚོ་ག་བ་ག་བ་ལབ་ཡ་ཞིག་ག་བ་ག་བ་འདི་འདྲ་ཡིན་མ་རེད། ག་བ་ག་བ་ལབ་ཡ་ཞིག་འདི་འདི་འདྲ་བོ་འདྲ་བོ་བྱས་ནས་ཡ་རྒྱ་སྐད་ཀྱི་ད་哪里哪里ཟེར། 哪里哪里ཟེར་འདི་ག་ལ་ག་བ་ག་བ་ལབ་ཡ་ཞིག་གཅིག་པ་འདྲ་བོ་གོ་འགྲོ་རེད། འོ་དེ་རེད། ཁོ་ཚོ་ཡང་ག་ག་ཡིན་མ་རེད་ལབ་ཡ་ཞིག 哪里哪里འོ་དེ་རེད། ཨ་ནི་དེ་བོད་སྐད་ཀྱི་ཐོག་ནས་ང་ཚོ་ག་དུས་ལབ་ཡ་ཞིག་ག་དུས། འོ་དུས་ཚོད་ག་དུས་རེད་ལབ་ཡ་ག་དུས་དེ་ལ། ཨ་ནི་དབྱིན་སྐད་ཀྱི་ཐོག་ནས་when when འོ་དེ་རེད། ཨ་ནི་རྒྱ་སྐད་ཀྱི་དེ་དེ་ཚིག་རིང་པོ་འདྲ་ཞིག་འདུག་བ། རྒྱ་སྐད་ཀྱི་ཐོག་ནས་ག་རེ་ཟེར་ན་什么时候什么时候འོ་དེ་རེད། ཨ་ནི་ང་ཚོ་ག་གི་ལབ་ཡ་ཞིག་ག་གི་ལབ་དུས་ལ་ག་འདི་ལབ་ཡ། ང་ཚོ་བོད་ཕ་ཡུལ་སྐད་འདྲ་བོ་བྱས་ན་ག་འདི་ག་འདི་ལབ་ཡ་རེད། ཨ་ནི་དེ་ཡ་ང་ཚོ་ག་གི་ག་གི་ལབ་ཡ་རེད། ག་གི་ལབ་དུས་ལ་ཨ་ནི་དབྱིན་སྐད་ཀྱི་ཐོག་ནས་ལ་དེ་ལ་which which འོ་དེ་རེད། ཨ་ནི་རྒྱ་སྐད་ཀྱི་ཐོག་ནས་བྱས་པ་ཡིན་ན་哪一个哪一个哪一个འོ་དེ་རེད། ཨ་ནི་དེ་བོད་སྐད་ཀྱི་ཐོག་ནས་ང་ཚོ་སུ་ལབ་ཡ་ཞིག་རེད་བ། ཁོ་སུ་རེད། མ་གི་སུ་རེད། ཕ་གི་སུ་རེད་ལབ་སུ་ལབ་ཡ་དེ་ལ། དེ་ལ་དབྱིན་སྐད་ཀྱི་ཐོག་ནས་who who འོ་རེད། ཨ་ནི་དེ་ལ་རྒྱ་སྐད་ཀྱི་ཐོག་ནས་དེ་ལས་ལྷག་ཡོད། 谁། ཡང་ཁ་ཤས་ཀྱིས་དེ་ལ་谁ལབ་ཀྱི་འདུག་ཁ་ཤས་ཀྱིས་དེ་ལ་ཞེ་ལབ་ཀྱི་འདུག་མི་འདྲ་བ་སྒྲ་མི་སོ་སོ་གི་སྒྲ་གདངས་མི་འདྲ་བ་རེད། 谁ལབ་ཀྱི་འདུག་ཡང་ཁ་ཤས་ཀྱིས་谁ལབ་ཡོད་མ་རེད། ཞེ་ལབ་དགོས་རེད་ལབ་ཀྱི་རེད། གང་ལྟར་谁ལབ་དགོས་རེད། འོ་དེ་རེད། ཨ་ནི་སུ་ཡི་ལབ་ཡ་ཞིག་རེད་བ། སུ་ཡི་རེད་ལབ་ཡ་དེ་སུ་ཡི། འོ་དེ་ལ་དབྱིན་སྐད་ཀྱི་ཐོག་ནས་whose whose ཨ་ནི་དེ་ལ་རྒྱ་སྐད་ཀྱི་ཐོག་ནས་谁的谁的འོ་དེ་གཉིས་ཀ་གོ་འགྲོ་གི་ད་ཡང་། 谁的ལབ་ཡ་དེ་འདུག་谁的། དངོས་གནས་ཀྱི་སྒྲ་གདངས་དེ་谁的འདྲ་བོ་ཅིག་ལབ་དགོས་ས་རེད། འོ་དེ་རེད། ཨ་ནི་འདི་འོག་ལ་ཅིག་བལྟས་པ་ཡིན་ན་འདི་འོག་ཚིག་ག་ནས་ཡང་རག་གི་མ་སོང་ད། འོ་འདི་འོག་ཚིག་དེ་དེ་རེད། ང་ཚོ་བོད་སྐད་ཀྱི་ཐོག་ནས་དགོངས་དག་ལབ་ཡ་ངོ་མས་ན། དེ་ཡི་གེ་ངོ་མའི་གི་ཐོག་ནས་ཡི་གེ་གི་ཐོག་ནས་ཅན་ཇི་ལྟར་ལབ་ཡ་འོ་འདི་ཚ་དེ་ཇི་ལྟར་ལབ་ཡ་དེ་ཚ་དེ་དགོངས་དག་ངོ་མས་ན་ང་ཚོ་མཚན་ཉིད་པོའི་ཆ་ནས་ཅིའི་ཕྱིར་ལབ་ཡ་འོ་འདི་འདི་ཚ་དེ་དབྱིན་སྐད་ཀྱི་ཐོག་ནས་how how ཧ་སོང་མདོག་ཁ་པོ་བྱས་ར། ཨ་ནི་དེ་ལ་རྒྱ་སྐད་ཀྱི་ཐོག་ནས་怎么怎么འོ་དེ་རེད། 怎么འོ་དེ་རེད། ཨ་ནི་དེ་རིང་གི་སློབ་ཚན་དེ་ཙམ་ཡིན། རྗེས་སུ་ཨ་ནི་མཇལ་ཡོང་ཟེར་ཁ་ཆེ་རེད། ཨ་ལེ་ཨ་ལེ། འདི་བོད་སྐད་ཀྱི་ཐོག་ནས་ཅིག་ལབ་ཡ་ཅིག་རེད་བ། ཡང་བོད་སྐད་ཀྱི་ཐོག་ནས་ག་ཚོད་ལ། 那我们现在开始那个学藏文的喽。那个藏文的，我们问问题的时候呢，比如说什么，就是那个说藏文说ག་རེ། ག་ར་འགྲེང་བུ་རེ། ག་རེ། ག་རེ就是什么的意思是。那哪里的话就是那个是ག་པ་ར་པར། ག་པར། ག་པར། 有些的课本里面有ག་བ། 对，两个都可以啊。那那个什么时候的比较简单的是ག་དུས། ག་དུས། ག་དུས། 对， ག་དུས 就是什么时候的意思。那那个下一个是哪一个的话就是ག་གི། 比较简单的ག་གི། 对，那谁就是那个是ས་ཞབས་ཀྱུ་སུ། སུ། 谁的意思。那谁的就是སུ་ཡི། སུ་ཡི་或者是སུའི་都可以啊。对，那那个下面是怎么，就是那个怎么，就是呢，藏文说གང་འདྲ་ཟེར། ག་ང་གང་། འ་འོ་ད་ར་དང་འདྲ། གང་འདྲ། 那个ས་གི་གུ་སི་那个是有的有，有的没有，就是གང་འདྲ། 只是这嘴巴说的时候就是这样子出来的。经那个书上没有，གང་འདྲ། 书上是就是ཇི་ལྟར་就这样子的，那个没关系的，གང་འདྲ་这样子你写到就可以了。好的，那大家分享一下哦。好的， ཐུགས་རྗེ་ཆེ། 那我们慢慢可以开始造句哦，因为那个名字的字应该是差不多的，因为我简单的都差不多了。那全部不用了，全部呢你们都同意了。对，不用了，我们是简单的写，我们希望能说藏话，这样就可以的。西藏的话用，然后呢可以聊天就可以，不用那个是那个经典里面的字都是写不完的，所以没关系。我刚这些里面的都是比较我们平常用到的，对，所以你们也是加油，还有跟朋友分享，分享。 གྲོགས་པོ་རྣམ་པ་ཚོ། ཨ་ནི་དེ་རིང་གི་སློབ་ཚན་དེ་དེ་ཙམ་ཡིན། ཨ་ནི་རྗེས་མ་ནས་ག་ལེ་ག་ལེ་ང་ཚོ་ཚིག་གྲུབ་བཟོ་ཡག་གི་འགོ་བཙུགས་ན་འགྲིག་ས་རེད་བསམ་ས་འདྲ་བོ་ཅིག་རེད་ཤག་གང་ཡིན་ཟེར་ན་ད་ལྟ་འདི་ལ་ང་ཚོ་དུས་རྒྱུན་གྱི་ང་ཚོ་བེད་སྤྱོད་བཏང་ཐུབ་ཡག་གི་ཚིག་མང་ཆེ་བ་གི་མིང་ཚིག་དེ་འོ་འདུག་སེ་བྱས་ནས་ཨ་ནི་ཕལ་ཆེར་ཕལ་ཆེར་དེ་འདྲའི་འདྲ་ཅིག་ཅིག་རེད། ཨ་ནི་ཡང་ག་ལེ་ག་ལེ་ཡང་ཚིག་གསར་བ་དེ་འདྲའི་དགོས་ཡག་གི་འདི་ཚིག་དེ་འདྲའི་རག་སོང་ན་ཡང་ང་ཚོ་འདི་གོང་ལ་ཡང་བཅུག་གི་བཅུག་གི་བྱེད་རོགས། ཨ་ནི་རྗེས་མ་ནས་ཚིག་གྲུབ་བཟོ་ཡག་འགོ་བཙུགས་ན་ཨ་ནི་ཏོག་ཙམ་འགྲིག་ས་རེད་བསམ་ས་འདྲ་བོ་ཅིག་སྐྱེས་ཤག་ལགས་སོ། ཨ་ནི་དེ་དོ་སྣང་ཡོད་མཁན་གཞན་པ་དེ་ཚོ་ལ་ཕན་ཚུན་བརྒྱུད་སྐུར་གནང་རོགས་གནང་། ཐུགས་རྗེ་ཆེ། ཨ་ནི་གཞན་པ་དམིགས་བསལ་གང་ཡང་མི་འདུག་ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ལགས་སོ། རྗེས་མ་མཇལ་ཡོང་།